ཤིས་བདེ་ལེགས། ང་རང་བརྙན་ཐུང་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་མེ་ཏོག་ཡིན། ཨ་ནི་ངའི་ཁྱོ་ག་མིང་ལ་བྱམས་པ་རེད། ཨ་ནི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ནས་ཡིན་པ། ཨ་ནི་ད་ད་རིང་ང་ཚོ་སུམ་མདོ་ལ་ཉོ་ཆ་ཆུང་ཆུང་ཅིག་ད་ལོ་གསར་ཁ་ཅིག་དེ་ཉོ་ཆ་ཆུང་ཆུང་ཅིག་རྒྱག་ཡིན་པ། མི་ཚང་མ་རྒྱག་ཚར་ཡིན་གྱི་རེད། ད་ང་ཚོ་རྒྱག་ཡིན་པ། ཨ་ནི་དང་པོ་བརྙན་ཐུང་རྙིང་པ་ནང་ནང་ངའི་སྤུ་གུ་ལ་གོས་ཐུང་ཅིག་ཉོས་ས་འོ་དེ་ཏོག་ཙམ་ཆེ་དྲགས་ཤག་འདི་རྐང་པ་ཏོག་ཙམ་གཏུབ། ཨ་ནི་སྐེད་པ་ཏོག་ཙམ་ཆུང་དུ་བཏང་བྱས་ཡིན་པ། ད་ང་ཚོ་བརྙན་ཐུང་དེ་སྟོན་གྱི་སྟོན་གྱི་བྱེད་དགོས། ད་ང་ཚོ་སླེབས་དུས་ཀ་ལར་རྫོགས་ཚར་ཤག་པིང་རྫོགས་ཚར་འདུག་པར་པལ་འདུག་པར་པལ་རང་སྙིང་རྗེ་འདུག་པར་པལ་དང་། པར་པལ་རང་སྙིང་རྗེ་འདུག་པར་པལ་གཅིག་ཉོས་འགྲིག་ཤག་པར་པལ་དེ་རང་སྙིང་རྗེ་འདུག་གཉིས་ཉོ་གས། ད་དེ་ང་ཚོ་ཡང་མགོ་ནས་སླེབས་ཡིན་པ། ཨ་ཚེ་རིང་གཡུ་སྒྲོན་ཚོང་ཁང་ལ་ཡང་མགོ་ནས་སླེབས་ཡིན། ཆུང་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 ཉོ་ཆ་ཞིག་རྒྱག་སླེབས་ཡིན་པ། དེ་ཤུགས་ཆ་འདི་འདྲ་འདུག་ང་ཚོ་ཡག་པོ་སྟོན་མ་སོང་ལ་ས། ད་ད་རེས་ག་ལེ་ག་ལེ་ཆུང་ཆུང་སྟོན་སོང་། སང་བར་སང་། ཆུ་བ་ལྟ་ཡ་ཟེར་གི། 1200། 1200། ཆུང་བ་དེ་ལ་1200་རེད། ཆེ་དེ་ལ་1200། ཨ་ལེ། གློག་བསྒར་ནས་རྩ་བའི་ར། ཁ་སང་ངས་ལྕགས་འགྲོ་ཞིག་འདུག་བསམས། ཨེ་འདྲའི་དཀྲུག་དཀྲུག་བཏང་ཡས་བྱོས། ཨེ་འདྲའི་ཨེ་འདྲའི་བྱས་ཤིག་མཐོང་ཡས་འགྲོ་ཆེ། ཨ་ལེ། ཡ་ཡ། ལ་འདི་ཡིན་ལ་1200་བྱས། 1100། གློག་ག་ཅི་རེད་ཤག་སྒོར་མོ་100་གཅིག་པོ་ཁྱད་པར་ཤག་སའི་ཛི་དེ་ཆེ། ཤ་ད་མང་ང་བཙག་པོ་དོ། ཨོ་ཡིན་ད་ཡིན། ད། དེ་ཨོན་ཕྱི་ར་འདི་ཆ་ད་ཁྱེད་རང་ཡག་པོ་འདུག་ན། ཁ་ནས་ལོག་ཏུ། ཤ་བཙག་མ་བཙག་པ་བྱས་ན། རེད། ད་ཁོ་དེ་ད་དེ་ཤ་ག་འདྲ་ཞིག་ཁ་ཆུ་དེ་ཨོ་པ་ནིང་བྱས་སིལ་པེག་རེད། སིལ་པེག་རེད། ཁ་ཡག་པོ་བཙག་པོ་འདུག་ད་དེ་གཞན་ཚ་བ་ཅིག་ལ་དེ་བཟོ་ར། ལག་པ་གཏུབ་འོང་ད། མ་ལག་པ་གཏུབ་འོང་ད། སི་ལེ། དགེ་ལགས་ཡུ་ཊུབ་པར་རེད་ད། ངའི་བུ་མོ་ཕེན་རེད་ཕེན། ཨོ་ཚེ་དབང་ཕེན་རེད་ཕེན། ཡ་ཡུ་དྲན་འདི་ཤི་སྙིང་རྗེ། རེད་སྙིང་རྗེ། མཚམས་མཚམས་འདི་བྱེད་དུ་ཕོན་ནང་ཨིན་སི་ཊ་གྷ་རམ་ནང་ངོ་འདི་ཕྱི་ར། དགེ་ལགས་མེ་སེ་ཇི་བཏང་ཕྱིན་དུ་ངས་མ་འོང་མ་བཏང་དགེ་ལགས་རླུང་ལངས་འོང་ལབ་ཡིན་པ་ལས་ཀ་ཡོད་ད་ལས། དགེ་ལགས་ཕར་འགྲོ་དུ་ཚུར་འགྲོ་དུ་དུ་ལ་དེ། རེད་སྙིང་རྗེ། དཔེ་དགའ་སྣང་བྱེད་དུ། ཙམ་དེ་ཨོ། འདི་ལ། ཨ་མི་འདི་པོ་ཌི་ཀ་སི་ཞིག་བཟོས། རེད། དེ་ངས་གོ་སྒྱུ་མ་རྐྱང་ཤོར་ར་དཔེ་ཞིག་ཡོད་འགྲོ་ཞིག་ང་ཧོ་སྒྱུ་མ་རྐྱང་ཤོར་ཏེ། སྙིང་རྗེ་དགེ་ལགས་ཡོད་འགྲོ། འདི་ད་འདི་ད། ཡིན་ད་ཡིན། ཀེམ་ར་འུ་དེ། ཨ་ལེ་ཁོ་ཞུ་ཡོད་ལ་སོ། གསར་པ་ཉོས་ཡིན་ཞེ་ན་ཡུ་ཊུབ་པེ་མེན་ཊི་མ་རག་ངན་གསར་པ་ཉོ། གསར་པ་ལ་ད་ལོ་གཅིག་འགྲོ་ཚར། བྱམས་པ་ལ་ནི་པི་ཞོག་ཏུ་མིང་གོ་མེད་ལ་སོ། འདི་བྱམས་པ། ཉི་མ་ང་ལ་དཀའ་བོ་བྱོས་ཨམ་ཅོག་ད་ལུགས་ས། འོ་དེ་རེད་ཤི། རྒན་ལགས་རྒྱལ་མཚན། རྒན་ལགས་རྒྱལ་མཚན། ངའི་ལ་ས་ཚེ་དབང་དགའ་ད་ཆོས་རེད་ལ་ས་རྒན་ལགས་ཕེ་མ་སི་རེད་ཤི། ངའི་བུ་མོ་ཆུང་བ། རྗེས་མ་ལ་ས། རྒན་ལགས་ག་རེ་ལབ་ཡིན། རྒན་ལགས་ཚེ་དབང་གི་ཚེ་དབང་ཕེན་རེད། དེ་རིང་དགོང་དག་ལྟ་ཡིན་ད་ཚེ་དབང་། རྒན་ལགས་དེ། ཊིབ་བོའི། དེ་ཁ་མ་བསྟན་ནི། རྒན་ལགས་ཡུ་ཊུབ་པར་རེད་ར། རེད། རྒན་ལགས་ད་ང་ལ་སྙིང་ང་རེད། ཉི་མ་ང་མ་སོན་ངེས་ནི་རྒན་ལགས་ལྟ་དེ་འདུག་ག་ནི་རྒན་ལགས། ཀེ་ར་ལ་ཀེ་ར་ལ་སིང་པུར་གྱི། རེད། རྒན་ལགས་དེ་མ་རེད། རྒན་ལགས་གོ་ར་དེ་འོད་དུ་ག་ལ་དུ་སྣང་བ་སྐྱིད་པོ་དཔེ་འདུག་བསམ་པ་དང་འགྲོ་ཞིག་ཁོ་ག་སུ་ཆུ་དང་དེ་འདྲ་གི་ལ་དེ་དོ། ཨོ་སྦག་སྦག་དེ་འདྲ་ཁྲིད་ར་སྡེ་བ་ལ་ཡིན་ན་འདུག་ད་དེ་ད་རང་། ངས་འོ་འགྲོ། རྒན་ལགས་གོ་ཉི་མ། འགྲོ་རྒྱུ་ད་ཀྲུང་ཨང་འཆམ་རྒྱུ་ད་དེ་ཚོ། རེད། སྦག་སྦག་ཁྲིད་ར་ག་བ་ག་སུ་སྐྱིད་པོ་འགྲོ་འདུག་ད་ག་བ་ག་ས་དེ་ང་ཚོ་འགྲོ་འོ་བསམ་ཀླད་པ་ལ་ཉར་ཏེ་འགྲོ་ཡ་མི་འདུག་ད་ལོ་རྫོགས་འགྲོ་ད། རྒན་ལགས་འགྲོ་ད་ཕར་འགྲོ་ཡ་ད་དོ་རོ་འགྲོ་ཡ་ད་ཕུར་སད་ཁོ་ར་རག་གི་མི་འདུག་མེ་སོར་འགྲོ་ནས་དམག་མི་གཞོན་སྐྱེས་དང་འགྲོ་ཚུར་ལེན་པ་བྲེལ་ལ་ཁོ་རང་གི་ཚུར་ཡོང་ཡ་བྲེལ་ལ་ཤང་ཚུན། ཡ་དེ། ཁ་སང་ཨིན་སི་ཊ་གྷ་རམ་མཐོང་ས་ཀ་ལེག་ཤན་གསར་པ་དེ་འདྲ་སླེབས་ཤག་ཁ་སང་ཀ་ལེག་ཤན་གསར་པ་དེ་འདྲ་སླེབས་ཤག་དེ་འདི་གའི་གསར་པ་རེད་དེ། འདི་གའི་གསར་པ་རེད། ཡང་ཁ་ཤས་ང་ཚོ་བརྙན་ཐུང་བཏང་ཡས་དེ་འདྲ་གི་ཡག་པོ་མཐོང་སྟོན་མ་སོང་ལ་ས། ཁ་སང་མགྱོགས་པོ་མགྱོགས་པོ་སྟོན་སོང་ལ་ས། འདི་གི་ད་རེས་ཏིས་ག་ལེ་ག་ལེ་སྟོན་ཡས་ག་ཅིག་དེ་བྱེད་ཀྱི་ཡ། འདི་སའིཛ་ཏག་ཏག་འདུག་ཨ་བྱམས་པ། སྔོན་མ་ངས་བེ་ལོ་པའི་ཉོས་ཕྱིན་ཡིན་པ་དེ། འདི་སའིཛ་ཏག་ཏག་འདུག་སྔོན་མ་ངས་འདི་གམ་སའིཛ་བཏང་ཡིན། འདི་གསར་པ་རེད། ཀ་ལེག་ཤན་ཁ་སང་ཨིན་སི་ཊ་གྷ་རམ་སྟོན་ཏེ་ཤི། འདི་ད་མེ་ཏོག་འདི་གསར་པ་རེད། ང་ཉོས་མེད་ད་ལ། ལེན་པོ་འདུག་ཉོས་ད། གསར་པ་རེད། ཁ་སང་ཨིན་སི་ཊ་གྷ་རམ་མཐོང་ས་གསར་པ་རེད། འདི་ལ་ཡོང་ན་ཕེབས་ཤོག་ཞེ་དོ་བླུགས་ས་ཡག་པོ་འདུག་དེ། ཞེ་དོ་བླུགས་པ་ཡག་པོ་འདུག་ད་འདི་གསར་པ་སླེབས་ཡོད་ན་མང་པོ་སླེབས་ཡོད། སི་ཊོག་ཞེ་དོ་མེད་ན་ཡང་སི་ཊོག་གསར་པ་སླེབས་ཡོད་ན། ཌ་རའི་ཕུ་རུཊ་དེ་འདྲ་བླུགས། འདི་དོ་དེ་འདི་ཐོག་འདི་ཐོག་སྦྱིན་བདག་ཁོ་རང་འགྲེལ་བཤད་རྒྱག་བསྡད་ཤག་ཌ་རའི་ཕུ་རུཊ་བླུགས་ས་ཡག་པོ་འདུག་འདི་གསར་པ་རེད། ཀ་ལེག་ཤན་གསར་པ་རེད། ནིའུ་ཀ་ལེག་ཤན། ང་ཡང་འགྲོ་འགྲོ་རྒྱག་ར། ཨ་ནི་ཁ་ཤས་ཅིག་ཡང་མགྱོགས་པོ་མགྱོགས་པོ་མཐོང་རྒྱུ་ཡོད་ཟེར། འདི་ལེམ་བྲལ་འདུག་གི་རེད། ཤིང་ཁ་ཅིག་ཁོ་ར་རེད། ཤིང་ཁ་ཅིག་ཁོ་ར་རེད། སྙིང་རྗེ། ཨ་རེ་ལག་པ་བཟོ་སྐྱོན་ས་ཤིང་། ཧེན་མེཌ་རེད། རི་ཡལ་ཧེན་མེཌ། ཕྱི་རྒྱལ་བ་ལ་དེ་ནང་འགྲོ་ལ་དགའ་ས་དེ། འདི་ད་དེ་ཤ། ང་ཚོ་གཞིས་ཆགས་རེད་དེ། ཉི་མ་གཅིག་པུ་རེད། གཅིག་ལ་རྩམ་པ་བླུགས། གཅིག་ལ་ཚྭ་བླུགས། འདི་བླུགས་ས་ཡག་པོ་འདུག་འདི་གི་འདི་ག་ཚོད་རེད། བརྒྱ་ལ་ར་བརྒྱ་ལ་ར་ལྔ་དྲུག་ཉོས་ནས་དཔེ་ཅིག་གི་འགྲོ་རེད། 1700ཁེ་བོ་རེད་ཤག་ཁེ་བོ་རེད་ཤག་ཁེ་བོ་རེད་ཤག་སའིཛ་འདི་གམ་བྲིས་ཤག་ང་ཚོ་འགྲོ་གི་འདུག་ཕུལ་ཨ་ག་རུ་ག་ཅི་རེད་ཤག་ད་དེ། ཅན་དན་ག་ཡེ་ལེ་ཆེ། ཨ་གར་མ་རེད་ལ་སོ། ན་ཤིང་དཔེ་ཡག་པོ་སོ་ཤི་འདུག་དཔེ་སྙིང་རྗེ་ཏེ་སི་ཊི། དཔེ་སྙིང་རྗེ་མི་འདུག་ཅ་ལག་ཡག་པོ་སོ། དེ་ད་ད་ཚོ་རྒྱ་མཚོ་ཁོ་རང་གི་ད་དེ་ཕྱི་དེ་ཤེས་མ་ཤེས་གི། འདི་ཁ་ཅིག་ཟེར་རེད། ཨ་ནི་སྙིང་རྗེ་ལ། ལྗིད་ཁོག་འདུག་ག་500་500་རེད་ཁོ་དེ་གོང་དེ། ཁེ་བོ་རེད་ཤག་དཔེ་ཁེ་བོ་འདུག सस्ता है, आ जाओ। बढ़िया माल सस्ते में है, आ जाओ, बहुत अच्छा है। འདི་ལ་ཨོ་མ་ནི་པད་མ་ཀོ་པི་རའིཊ་ཡོད་མ་རེད་ལ། དེ་3000་རེད་ཤག་སྒོར་མོ་3000་རེད། 3000་རེད་ཤག་ཚང་མ་ལ་གོང་བྲིས་ཤག་འདུག་ངས་ཆོག་ཆོག་འདི་མཆོད་རྟེན་སྒོར་མོ་4500། ཁ་སང་ཡང་བྲིས་ཤག་འདི་སྒོར་མོ་2000་རེད་ཤག་ཨོ་དེ་མོ་ཏི་ཤག་འདི་1500་བྱས། ཚང་མ་ལ་ཕལ་ཆེར་ལ་གོང་བྲིས་ཤག་ཁ་ཤས་ཡང་ངས་ཁ་སང་ངས་ཤེས་པ་ཡག་པོ་རྒྱག་མ་སོང་ལ། འདི་ད་སྐྱོར་མོ་ཆ་ལ་མ་ནི་ཉོས་དང་མེད་དོ། 1500་ཤག་ཨ་མ་ཁྱེད་ལ། འདི་སྒང་འདི་ལོགས་ཀ་ཡིན་གྱི་ད། འོ་དོ་སྒང་འདི་དངུལ་བ་ཅི་ཤག་དཔེ་ཡག་པོ་འདུག་ལོགས་ཀ་འདྲ་ས་ཡིན། འདི་1500། དཔེ་ཡིན་མདོག་འདུག་དེ་འདི་མ་རེད། འདུག་ཕ་ཁོ་རེ་རེད་མེ་ཏོག་ལ། ཁོ་རེད་རེད་ལ། ཕྱི་སྐོར་སྐོར་ག་ཕྱིན་ཡང་གི་ད། ཁ་སང་ངས་ཨིན་དེ་བྱེད་དུས་ཡང་ཁོ་ཨིན་དེ་རེད་ལ། འོ་དེ་ཞིག་སྐད་ཆ་དྲིས་པ། འདི་ནང་པ་རེད། ནང་པ་རེད། ཡུ་ཊུབ་པར་ནང་པ་རེད། ཡ་འོ་དེ་ཡག་པོ་འདུག་དེ་ད་གིན་ཁ་ཅིག་རེད་ཤག་ཤིང་ཁ་ཅིག་རེད་ཤག་ཧེན་མེ་ཌི་རེད་ཤག་དཔེ་སྙིང་རྗེ། ད་གིན་དེ་ཌི་ཛའིན་ལོགས་ཀ་རེད་ཤག་དཔེ་སྙིང་རྗེ། ད་ཁོ་ཁ་ཅིག་མ་ཅིག་བཙོང་ཡ་འདུག་ད། འདི་ཁ་ཅིག་སའི་ཛི་ཆུང་བ་དགོས་ཡ། འདི་མ་རེད། ཁ་སང་ངས་ཨིན་དེ་བྱེད་ར། ཨིན་དེ་བྱེད་ར། ཁོ་གིས་ཨིན་དེ་བྱེད་ར་ཟེར་ར། དེ་ཁ་སང་དེ་ལྡི་ལི་ནས་ས་སྨུག་ས་དེ་ནས་ཁ་ཤས་ཨ་ཅག་ཅིག་ཉོན་ཁྱི་ལས་ནས་ས་དེ་བ་ལ་གཞིས་ཆགས་ལ་ར་ཡོད་དེ། དཔེ་སྙིང་རྗེ་མོ་འདུག་ཁྱེའུ་དཔེ་འདུག་ད། ལྡི་ལི་ནས་ཁྱི་ལས་ཡིན། འདུག་དཔེ་ཁྱེའུ་ཡག་པོ་འདུག་འོ་དེ་ལ་ལྡི་ལི་ཉོས་ཡིན། དེ་ག་ཡག་པོ་དང་། དཔེ་ཡག་པོ་འདུག་བ་གུ་དག་དག་ཡོད་ན་ར། ཡག་པོ་མེད་རྒྱུ་དང་ཁ་ཤས་ཤག་དེ། དེ་ཀི་ལིབ་ཁ་སང་བོ་ནི་རྒྱ་ཡིན་ཟེར། འདི་ཉོས་ཡིན་པ་རེད། ཁ་སང་ང་ཚོ་བུ་མོ་དང་ང་ཚོ་གསུམ་འདི་ཉོས། ཨེ་འདྲ་རེད་ཤག་འདི་དང་ཅ་ལག་མང་དྲགས་འདུག་མིག་ཤེལ་ང་ད་འདི་ལྟ་ཡིན། མི་འདི་མིག་ཤེལ་ལྟ་ཡིན་པ། དེ་མིག་ཤེལ་ཡག་པོ་འདུག་མེ་ཐུར་ཁ་ཅིག་ཁྱེའུ་རེད་ས་མིག་ཤེལ་རེད། ཨ་མ་ཡེ་ལ་ཇི་མི་ཇི་མི་བས་ཡིན་མདོག་འདྲ་ཞིག་ཨ་མ་གི་རེད། ཨོ་ད་ང་ཚོ་ནང་སླེབས་ཚར་ཡིན་པ། ནང་ལ་སླེབས་ད་ཞེ་དྲག་དེ་འདྲའི་ད་གས་ཉོས་མེད་ལ་ནང་ལ་འབྱོར་སོང་། ཞེ་ན་ཆུ་ཚོད་2་པ་ཡོད་ས་ཞིག་འབག་པ་རེད། ཨ་ནི་ངོ་ཤེས་པ་འགྲོ་དང་དེ་འདྲ་ཐུག་སང་དེ་སྐད་ཆ་བཤད་དེ་ཡིན་པ། ཨ་ནི་ང་ཚོ་གི་ཏྲང་ཏྲང་། ཤ་དེ་མི་རིང་ད་བར་དུ། པར་པལ་ཀ་ལར་ཞིག་ཉོས་ཡིན་པ། ཅིས་ཅི་ཤུབ་ཤེས་བཏང་བཞག་འོ་བསམས། མང་པོ་བཞག་ཤག་ར། ཤུབ་ཤེས་བཏང་ཤག་འགྲིག་གི་ཡིན་ར། མང་པོ་བཞག་ཤག་ར། ཁ་བཏགས། འདི། རླུང་རྟ་དར་ལྕོག་རླུང་རྟ་ཡག་པོ་ཡོང་ཡའི་ཆེད་དུ་རེད། འདི་ཨིམ་ལི་རག་སོང་། ཚོང་ཁང་དག་པོ་ཞིག་ཨིམ་ལི་སྤྲད་སོང་། དེ་ད་ཁོང་ཚོ་མུར་ལ། བར་མདོ་སྐམ་དུ་འགྲོ་གི་རེད་ལ། འདི་འདྲའི་རོགས་དེ་ཞིག་ཉོས་ཡིན་པ། བརྙན་ཐུང་རིང་པོ་ཆགས་ཡོད་ན་ཁ་ཤས། རྒྱག་པ་རྒྱག་པ་བྱེད་པ་ཟེར་ད་ད་རང་ཚོ་ལ་བྱ། ད་ང་དེ་བིས་ཀིཊ་དང་ཇུས་དེ་ཉོས་ཡིན་པ། ཨ་ནི་བརྙན་ཐུང་རིང་པོ་ཆགས་ཀྱི་རེད་བསམ་ད་ལྟོས་མེད་བཞག་ཤོག་སྐད་རྒྱག་དེ་ཤ། ཨ་ནི་སྤུ་གུ་གོས་ཐུང་དེ་ཞིག་གཏུབ་ཀ་ཁྱེར་འགྲོ་ཡིན་པ། ཇོ་ལ་འདི་སྐོར་ཁྱེར་ཁོ་ར་ཡོད་སྐོར་སོང་། སྤུ་གུ་གོས་ཐུང་དེ་ཞིག་གཏུབ་པའི་ཁྱེར་འགྲོ་ཡིན་པ་རིང་པོ་དེ་གས། ད་ཡིན་རང་རེད། ཨ་ནི་ང་ནག་རང་བརྙན་ཐུང་མཚམས་བཞག་ཡ་ད་བྲེལ་ལར་ཞིག་དམག་མི་དེ་འགྲོ། ཨ་ནི་ང་ཚོ་བ་ཅིག་བརྙན་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ང་ཚོ་བརྙན་ཐུང་དེ་སྤྲོ་པོ་ཡོང་བ་རེ་བ་ཡོད། ཨ་ནི་ང་ཚོ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ཨ་ནི་ཐུགས་རྗེ་ཆེ་གནང་།